འཛུལ་སོང་། Let's go now. འདི་འདྲ་ཞིག་འདུག་སྐྱིད་པོ་དེ། ད་ང་ཚོ་ཡ་བེད་མི་ནི་ཀྱ་དུས་ནས་ཆུ་ར། ཨོ་ཐང་ཡང་། Hi guys, welcome or welcome back to my channel. ཚང་མ་ལོ་ངའི་དོན་གྱི་སི་ག་ཕེའོ་ལ་ཇོན་པ་ལགས། And it's me, your doctor ཕུར་བུ་ཚེ་དབང་ལགས། ངས་ཙང་དེ་ན་ང་ཡོ་ཀ་མ་ནི་མི་པོ་སིང་ཡོ། ཨ་ནི་ང་དེ་རིང་བརྙན་ཐུང་གཅིག་བསྟན་མ་བེལ་ཀོ་པོ་དེ་ཁ་སང་བརྙན་ཐུང་མང་པོ་ཞིག་ཡོད། དེ་རིང་བརྙན་ཐུང་གཅིག་བསྟན་ཡིན། དེ་ན་བརྙན་ཐུང་མང་པོ་ཡོད་ཡོ། ཚང་མ་ལ་བང་རིམ་བཞིན་བསྟན་ཡིན་ཏེ། ནི་ད་ང་ནར་སི་ར་ཨམ་ཆི་ར་མ་འདྲ་དེ་ང་ཚོ་འདི་ཁ་ལ་སི་ཊེ་ཐི་སི་ཀོབ་འདི་ནི་ཁྱུར་ཡོ། And then འདི་ཁྱུར། This is my pocket article, Manipal College of Nursing. My sorry, འདི་ཡོད་ཅིག་ཁ་ལ། Manipal Dental and Surgical ཟེར་ངས་ང་རང་ཚོ་ནང་འདི་ཏི་ཡོད་ར་ཡོ། དེ་ལ་འདི་ལ་པོ་ཀེ་ཊི་ཨར་ཊི་ཀལ་ཡོ། ང་རང་ཚོ་Manipal College of Nursing ནང་བྱེད་ཡོད་ཏི་ཡོ། དེ་ན་ང་འདི་རོགས་པ་ཡོད་དེ་ལན་པ་ང་རང་ལགས་ཡོ། ཚང་མ་ལོ་དེ་རིང་བརྙན་ཐུང་དེ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། བརྙན་ཐུང་སྤྲོ་བྱུང་རེ་བ་ཡོད། ཨ་ནི་ངེས་པར་དུ་བརྙན་ཐུང་མཇུག་ཐམ་པ་ལྟ་རོགས་གྱིས། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། Bye guys. Hi guys, ནི་ཁྱེད་རང་ཚོ་འདི་སྟོན་རོགས་རེད། ང་ཚོ་གེམ་གསུམ་པ་མོར་ནིང་གེམ་ག་ཅིག་བྷ་སི་ཀེ་ཊི་བོལ་གྷ་རའུན་ཌི་སྟོན་རོགས་དེ། གེ་སར་སི་པོར་ཊི་སི་ཀ་ལབ་སི་ཊར་ཤིག་རེད་བྱས་ཏེ། ཝའོ་ཡག་པོ་ཞིག་དེ། ཨ་ནི་ཕར་ལ་སི་ཀོར་བོར་ཌི་ཆ་ས་ཕར་ལ་མི་དེ་སེ་རེད་ཡོ། ཨིན་དི་རོ་ཞིག་རེད་དེ། དགོང་དག་བརྩེ་ན་གློག་པ་རེད། གློག་གཅིག་དང་གློག་བཞི་རེད་ཡོ། ཐ་བཞི་ག་ལ་ཡོ། ཨ་ནི་དེ། ད་ལྟ་ཁོང་ཚོ་འདི་གང་ཅི་གསར་པ་བཏང་དུ་ཡོད། ད་ལྟ་བྷ་སི་ཀེ་ཊི་བོལ་གྷ་རའུན་ཌི་དེ་ན་བཟོས་དང་བཟོ་བཞིན་པར་དུ་ཡོད། ཨ་འདི་དེ་ཁོང་ཚོ་མང་པོ་ཞིག་བཟོས་དེ་ལ་ཡོད། གློག་དང་གློག་གཉིས་བྱེད་ས། ཨ་འདི་བྱེད་ས། ཨ་འདི་གློག་གོ་ནི་གསུམ་བྱེད་ས། ཨ་འདི་བྱེད་ས། ཨ་ནི་འདི་གློག་བཞི་བྱེད་ས། གློག་བཞི་རེད་ཡོད། དགོང་དག་བརྩེ་ན་གློག་པར་བཙལ་རེད་ཡོད། ད་ངས་ཟུར་གཏོང་བ་དེ། Basketball morning game དེ། ཝའོ། འདི་ཡག་པོ་བཟོས་འདུག་གས། སུ་བཟོས་ན། པེན་ཊིང་ངན་པ་བཏང་སྟེ། འདི་ག་ཟའོ་ར་མོ་ན་ཁེམ་དེ། ཁྱེད་རང་ཚོ་ལ་ག་ར་ཐན་སྟོན་ར་ཀ་མ་ཞིག་གོ། Let me show from the ཐན་སྟོན་ར་དེ་འདི་རུ་ཞུ་རུ་ཡོད་དེ། ང་རང་ཚོ་གེམ་གསུམ་པ་མོ་ན་གེམ་ག་ཅིག་བྷ་སི་ཀེ་ཊི་གྷ་རའུན་ཌི་རེད་དེ་ག་ཡིས་དེ། གེ་སར་སི་པོར་ཊི་སི་ཀ་ལབ། འདི་རུ་ཞུ་རུ་ཡོད་ག་ཡིས་དེ། ནང་འདི་སྐྱིད་ཏོག་ཏོ་ཟེར་འདུག་གས། ནང་འདི་ན་བྷ་སི་ཀེ་ཊི་མེཆ་ལྟ་བ་ཡིན་ན་ཕ་ནི་ཐོ་བ་དེ་འདི་སྐྱིད་ཏོག་བལ་ཀ་ནི་དེ། ནི་དེ་ན་ང་ཚོ་བྷ་སི་ཀེ་ཊི་བོལ་ཏིས་རྩེད་མ་ཉན་ཚེ་ཡང་མ་དེ་ང་དེ་དེ་ལ་བོལ་ཁོང་ཚོ་གཉིས་བཞག་འདུག་ཡོ། དང་པོ་ནི་ཡོ། ཨོལ་རེ་ཌི་བྷ་སི་ཀེ་ཊི་བོལ་གཉིས་བཞག་འདུག་ཡོ། སྐོ། Hi guys, ན་ང་ཧ་ར་ཕི་རི་ཐི་རོ་ཡོད་ཡིན་པ་དེ་སྐོ། Where is basketball དེ་ད་ཡག་པོ་མཐོང་ཡིན་ན་ཧོང་མ་སི་མི་འགྲོ་ཡོ། དེ་ཚེ་མ་ཁྱོད་ང་ཡིན་ཁྱོད་ནང་འགྲོ། Guys, ཡུལ་རྫུན་མར་ཧ་མ་སི་ཡོ། ཨོ་ཧ་མ་སི། ཨ་ཅག་མ་ཡུ་གོ་ཡུ། རྫུན་མ་སོ་ང་ཕི་རི་ཐི་རོ་ཊྲའི་བྱེད་རན་པ་ང་གཅིག་ལ་ནང་འདོན་པ། ཡུ་རི་གཙང་མ་མཐོང་ཡིན་ཏེ། I don't know how to play basketball and guys. ཧའི། བོ་ཏོ་ཡོ། ནང་འདོན་པ་ང་གཅིག་ལ་ནང་འདོན། Oh, Jesus. Let's go now. It's soccer? It's not soccer. Come on, Gemma, it's not soccer. ད་འཇོན་ཡིན་guys. ངེད་ཀྱི་ཡང་བོལ་གཅིག་བླུགས་ཡིན་པ། ཡང་ཅན་མ་སྐིལ་དེ་ན་སྐིལ་དེ་ན་ཤོ་མི་སྐིལ། སོ་ཀར་སྐིལ་དེ་ཤིང་མེད། ང་སྐིལ་དེ་ཤིང་མེད་མ་ཤིང་ང་ཅེ་ཤིང་མེད་ཡོ། ད་འཇོན། Bye guys. ད་ང་ཚོ་འཇོན་ཡིན། ཆེ་ངེད་ཀྱི་ཡོ། ཕི་རི་ཐི་རོ་གཅིག་བླུགས་ཡིན་པ། ཨ་ནི་ཚང་མ་ལ་བརྙན་ཐུང་སྟོན་གྱི་ཆོག་མུ་མཐུད་ནས་གཟིགས་རོགས་གྱིས། Bye guys. ད་གེམ་གསུམ་པ་ག་ཅིག་ག་རེ། མོ་ན་ཁེམ་ག་ཅིག་ག་རེ། ང་རང་ཚོ་མོ་ན་ཁེམ་ག་ཅིག་བྷ་སི་ཀེ་ཊི་བོལ་གྷ་རའུན་ཌི་དེ། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། ད་ང་ཚོ་ཡ་བེད་མི་ཊོན་རྒྱག་དུས་ནས་ཆུ་ར། ཨོ་ཐང་ཡང་། ཨ་ཅག་མ་ཡུ། དེ་ད་ལྟ་ཡ་ག་ར་ཨིན་ཌོར་བེད་མིན་ཊོན་ཀོར་ཊི་འདི་གཉིས་འདུག་དེ་གཅིག་རྩེད་འདུག་ཁོ་ཚོ་རྩེད་འདུག་ད་ཡང་ཅག་མང་ཡིན་དེ་རྩེད་དེ་ཡོད་དེ། སྐྱིད་ཏོག་རེད་ཝའོ། འདི་འདྲ་རེད་འདུག་དེ། ད་འདི་ཡ་སུ་མིང་པུལ་འགྲམ་དེ་ཡོད་རེད་ཡ། ཕར་ལ་སུ་མིང་པུལ་ཡོད་རེད། འདི་འགྲམ་ནས་ཕུ་ཊ་སལ་ཡོད་རེད་ཡ། འདི་ལ་ཨིན་ཌོར་བེད་མིན་ཊོན་རྩེད་ཡོད་རེད། དེ་ཀོར་ཊི་གཉིས་འདུག་ཡ། ང་ཚོ་ཡ་འདི་ནང་ཁེ་ལེ་མེད་དེ་ལ་འདུག་ཡ་འདུག་ཡ། འདི་རུ་སྐར་མ་ཤི་ཤི་འདི་ནང་བདག་གི་ཡ་ང་ཚོ་ཡ། འདི་ནང་འདུག་ཡོད། ང་ཚོ་ནམ་རྒྱུན་མི་གང་ཚ་ནང་ཁེ་ལི་སུ་སུ་ཡོད། མེམ་བར་ཤིབ་གང་ཚ་ཡོད། ཨིན་དེ་རེ་ཞུ་འདུག་ཡོད། དེ་ག་ཅི་ཡོད། སུ་མིང་པུལ་ཨིན་དེ་རེ་ཞུ་རུ་ཡོད། ད་ན་སྟོང་པར་འདུག་ཡོད་དེ། ཡུ་ཀིབ་ཏོ་དེ་སུ་མིང་པུལ། མི་གཅིག་ལ་སྒོར་མོ་འདི་འདུག་ཨའི་ཐིང་སྒོར་མོ་འདི་འདུག་200་འདུག་དེ་ཨིན་དེ་རེ་ཞུ་རུ་སུ་མིང་པུལ་ཡོད། ཟུར་གང་ཚ་གང་ཚ་ཡག་ཤོས་པོ་འདུག་ཡོད། ཨིན་དེ་རེ། ད་ང་ཚོ་འགྲོ་ཡིན་པ་དེ་ཨིན་དེ་རེ་ཞུ་རུ་སུ་མིང་པུལ་ཡོད། ཨ་ནི་ཕ་ལ་ཁ་ར་ཨིན་དེ་རེ་ཞུ་འདུག་ཡོད། ཁ་ར་ཟ་ས་འདུག་ཡོད། ཨིན་དེ་རེ། ཀབ་ནུ་ཌལ་ཟ་ཚོང་གི་ཡོད། Let's go now. འགྲོ་ད། ཨ་ནི་ངའི་ཕ་སྟོན་དོན་དག་ག་རེ་ཧྥུ་ཙལ་རྩེ་ས་དང་འདི་སྟོན་ར། ག་རེ་ང་རང་ཚོ་ག་ཅི་ག་རེ་བེད་མིན་ཊོན་རྩེ་ས་སྟོན་ར། འདི་ར་འདུག་ཡ་ཀིབ་ཏོ་དེ། Let's go. ཨ་ཅག་པ་མ་ welcome. Let's go. ཨ་ནི་འདི་འགྲམ་དེ་འོང་འདི་ཧྥུ་ཙལ་རྩེ་ས་མཐོང་ད་དེ། རྩེད་མོ་ཚོ་ཡག་པོ་བྱེད་འདུག་རྩེད་མོ་རྩེ་མཁན་བྱས་ན་གང་ཚ་རྩེ་སུ་མིང་རྩེ་འདུག་དེ་ལ་ཧྥུ་ཙལ་རྩེ་ས་དེ་འདི་རུ། ད་ལྟ་ཡང་ཧྥུ་ཙལ་སྟོང་པ་འདུག Do you want to play futsal? དེ་སྟོང་པ་དེ་ཧྥུ་ཙལ་རྩེ་ས་ཡུལ་ཆེན་པོ་འདུག It's too big. Let's go now. We'll go inside badminton court. Come. Come. ཨ་ཅག་པ་མ་ welcome now. དེ་ལ་སུ་མིང་པུལ་དང་ guys. སྐར་མ་གཅིག་གོ། Wait a minute. Let me. དེ་ལ་སུ་མིང་པུལ་བྱེད་ས། ཨ་ནི་འདི་ག་ཅི་དེ་ཆོ་ལ་དེ་ཧྥུ་ཙལ་རྩེ་ས་བྱེད་ས། ཨ་ནི་དེ་ལ་དེ་རིག་ག་རེ་བེད་མིན་ཊོན་ཀོར་ཊི་ཨིན་ཌོར་བེད་མིན་ཊོན་ཀོར་ཊི་ནང་ལོགས་སྟོན་ར། སྐར་མ་གཅིག་གོ། ནང་ལོགས་ངས་སྟོན་སྟོན་ཡོད། Come. Come, let's go. We'll go inside. ཨ་ཅག་པ་མ་ welcome. Come. ཨ་ཅག་ is inside now. What's your name? Tenzin Dasel, right? Open the door. Open the door. Open the door. Ooh. What is this? This indoor badminton court. Let's go inside. In the court ནི་ཡོད་ཅིག་བྱེད་ས། ནི་ད། ནི་རེ་ཞིག་ཏུ་དེ་ད་ཡག་པོ་ཡོད་བསྟན་ཡོད། ཡན་ཙེ་ཨ་མོ་ཙེ་ཀེ་སེ་ཤོ། We'll play again. Come here. Sit here. ཨ་ཅག་ welcome. Sit here. Come, ཨ་ཅག་ welcome. ཨ་ཅག་ welcome. Sit here. ཨ་ཅག་ will come in 5 minutes. Okay? ཨ་ཅག་ went to take bath. Sit here. Time to say rest there. Dese. Wait, Dese. Dese. Off. Guys, now it's easy. You do some. Is it possible? I don't know. I will try. Is it ready? Yeah, you. Oh, this had a Sorry. I'm a couple of we do today. Nice. Nice. ནག་པོ་ཤི། ཀེ་ལག་པ་ཧོན་ལག་པ་ཧོན་གྱི་ལག་པ་ནི་ད་ཧོན་ཙམ་ཤེས་བི་ཌིའོ་ཙམ་ཤེས། ཨ་མ་ཅིག་གོ། ང་ཚོ་ཙེ་རེ་བཏང་ཡོད། ཀེམ་ར་0.5ཨེང་གལ་ང་རང་ཀེམ་ར་བེག་ཀེམ་ར་ཅན་ང་ཙེ་ཊྲའི་བྱས་པ། ཡང་ཙེ་མ་རེ་ཌི། ཡུ་ཀུན་ད། གཅིག་གཉིས། གསུམ། ཡ་ད་ག་ལེ་ག་ལེ་ཡོད། Yes, ནག་པོ་ཡོད། Oh, sorry. Come on, come on. Nice. ཡག་པོ་ཡོད་ཟེར། Nice. ཨི་མ་ལི་ཡོད་ཟེར་མོ། མི་རེ་དམ་ནས་ལག་པ་ནས་ཟེར། Bye guys. ད་ང་ལག་པ་ན་གི་བི་ཌིའོ་ཙམ་བྱས་པ། གཅིག་གཉིས། ང་ཚོ་ཇོ་ཡིན་ད་ཚོ་ཡོད་ཁྱེད་ཚོ་ཡོད། ཐུར་ཆ་ནས་བདུན་ཆ་དང་མི་བཙལ་ཡོད། ས་གཅིག་ལ་སྒོར་མོ་100་འདུག་མི་གཅིག་ལ་སྒོར་མོ་100་100་འདུག་ག་རེ་ཕོན་ཆག་སོང་ཡ། ཡག་པོ་ཉམ་ཕོན་ཆག་ན་ཉན་གི་ད། དེ་ནང་ལུས་ཆག་སོང་ཀྲེན། དེ་ནང་ལུས་དེ། བེད་མིན་ཊོན་དང་ཨ་ནི་ག་རེ་དེ་ཀོག་ཇོ་དང་ང་ཚོ། ནང་ལུས་ལུས། ཨིན་ཇི་ར་ཞུ་དུ་དེ་བེད་མིན་ཊོན་ཀོར་ཊི། ཡག་པོ་ཞིག་འདུག་ཚོ་ཡོད། ངས་འདི་ནས་ག་ལ་ག་རེ་ང་ཚོ་ག་རེ་ཅ་པལ་གྱོན་རྩེད་མི་འདུག་ཡོང་ང་ད། ཅ་པལ་གྱོན་གང་ཅི་མ་རྩེད་མ་ཧམ་གོ་གྱོན་རྩེད་འོ་འདུག་ཡོད། དེ་ཝའོ་ཁྱིབ་ཏོ་དེ་དེ། རྩེད་མོ་ཅིག་རྩེ་ཡིན་ན་ང་ཚོ་རྩེ་དེ་ལ་ཡོད། བེད་མིན་ཊོན་བྱེད་ས། ཨ་ནི་ཕུཊ་སལ་བྱེད་ས། ཨ་ནི་སུའི་མིང་འདུག་གི། འདི་འདྲ་བྱེད་འདུག་དེ་ལ་འདི་འདུག་ག་རེ་ག་རེ་ནི་ཤེས་ཡོད། ང་ཚོ་སྦེང་ལོར་ལ་ཡོད། དེ་ལ་སྤུས་ཡིན་ཟེར་ཏེ། མིན་དེ་ག་གཞོན་ནུ་གཅིག་དེ་ལ་འདུག་སྟེ། Give me shower. ཅོ། Let's go now. དེ་ལ་འདི་རུ་ཨ་མེ་རི་ཀན་ཁེ་ཧྥེ་ཡོད་རེད། ངས་སྟོན་ལ་ད་ང་ཚོ་ཀིམ་ཤི་ཡོད་ཟ་ས་ཡོད་ན་མེད་ན། Let's go. དེ་ལ་ནམ་རྒྱུན་ཤེས་རོགས་སྟོན་གི་འདུག་ཨ་ནི་འདི་ཝན་ཁེ་ཧྥེ་དེ་ག་རེ་ནི་ཤེས་ད། Don't run. དེ་ལ་ཉི་ཟླ་ཁེ་ཧྥེ་ཡོད་རེད། ཉི་ཟླ་ཁེ་ཧྥེ་དེ་མང་པོ་ཟ་ས་ཡོད་འདྲ་མི་འདྲ། Let's go now. འདི་རུ་ཞིག་རེད་བ་དེ། ད་ནང་ཚོ་ཡོད་ཐབ་ཆུང་ཆུང་ཡོད་མཐོང་འདུག་སྐོ། ཐབ་ཆུང་ཆུང་ནང་ཚོ་འདི་ང་ཡང་མ་ག་རེ་ཀོན་ཌོག་ང་མ་ཀོན་ཌོག་ཅིག་དང་མོ་ཧི་ཊོ་ཀོམ་བོ་ཞིག་ང་པ། འདི་རེད་དེ། སོ་སོ་ཡོད་ཚོང་ཁང་མང་པོ་ང་ར་ནི་ག་བ་དེ་ནས་ཅིག་ཡོད། ཁོ་ཚོ་སྐྱེ་ག་ཡིན་གོ་འདི་འདྲ་ཡོད་དེ་ས་མང་ཆེ། དེ་བ་དེ་ས་རེད། ཨ་ནི་ག་བ་དེ་ནས་སུ་དེ་བར་དང་དེ་འདི་རུ་ཞིག་རེད་དེ། འདི་སྤོར་ཡག་པོ་ཟ་ས་ཡོད། ཨ་ནི་ཡ་འདི་ག་ཅིག་གང་ལ་འདི་རུ་ང་རང་ཚོ་ཁ་ལ་ཊི་བེཊ་ཀི་ཆེན་རུབ་ཊོབ་པའི་ཕར་ལ་ཡོད། འདི་རུ་རེད་དེ། ད་ལྟ་མང་ཆེ་བ་དེ། ཕར་ལ་ད་ཀེ་རེ་ཝིང་སི་རེད། ཉི་ཟླ་ཁེ་ཧྥེ་དང་ཨ་ནི་རྒྱ་གར་ཟ་ཁང་དང་། འདི་ལ་བྷི་རེག་ཕ་སི་སྤོཊ་འདི་གང་ཚོ་ནམ་རྒྱུན་བྷི་རེག་ཕ་སི་གཏོང་གི་ཡོད། འདི་རུ་ཞིག་རེད། ང་ཚོ་དེ་བསྟན་པ་དེ། ང་ཡི་ཟས་ལས་སོ་དེ་ཅི་ཀེན་ཅིས་ཀོན་ཌོག་ཨ་ནི་མོ་ཧི་ཊོ་ཞིག་ཡིན་པ་དེ། ཟས་རེད། ཞི་ལ་ངའི་འོ་ནང་ཁོ་ཞི་ལ་འགྲོ་མ་རེད་ཡོད། ད་ག་སི་ནེག་སི་དེ་རེད། དགོང་དག་ག་ནང་ཟས་ཡིན་པ། ཡིན་ཅང་མོ། Say hi. དེ་ལས་ཡ་དེ་ན་ག་རེ་ཐབ་ཆུང་ཆུང་མེ་ནུ་དེ་དེ་ཡང་། ཐབ་ཆུང་ཆུང་མེ་ཚ་བོ་ལ་དེ་འདི་རུ་ཡིན་ས། ད་ང་ཟས་མ་ཚང་མ་ལ་མུག་པང་ཆུང་ཆུང་ཞིག་སྟོན་ར། ང་དེ་འདི་གི་ཡང་དེ་བྲ་ཟིལ་ཡོད་སའི་ས་བ་ཉི་མ་ཚང་འདི་གི་ཡོད། དེ་ཟས་རེད། འདི་སྐོར་ལག་པ་ལ་ཅིག་གོས་སུ་ཡོད་ག་རེ། ཟས་མ་ག་ཡིས་དེ་ཞིམ་མདོག་དེ། Cheers. ངས་འདི་ང་ཡིན་པ་རེད། ཅི་ཀེན་ཅིས་ཀོན་ཌོག་ཨ་ནི་རེད། ཝར་ཇིན་མོ་ཧི་ཊོ་ང་ཡིན་པ། Sorry. Cheers, guys. ཨ་འདི་ནི་ཆེན། Bye, guys. ཀེ་རེ་ཝིང་སི་དང་། ཀེ་རེ་ཝིང་སི་དེ་འདིར་ཉི་ཟླ་ཁེ་ཧྥེ། འདི་ཡང་ནི་ས་ཕར་འདིར་ག་རེ་ནི་ཤི་ཡ། འདི་རུ་ཞེས་དེ་ས་ཚང་མ་ཡག་པོ་སྟོན་ག་ཡིས་ཏེ། ཀེ་རེ་ཝིང་སི་ཀེ་རེ་ཝིང་སི་ཏོག་གོ་དེ་པིང་པིང་། དེ་ཨ་ནི་ཡ་དེ་ལ་འདིར་ག་རེ་ནི་ཤི་ཡ། ཨ་ནི་དེ་ལ་འདིར་ད་ལྟ་ཡ་སི་མོལ་སི་ཊེ་ཇི་ཉི་ཤི་རོ། དེ་ལ་ནམ་རྒྱུན་ཁ་རེ་ཏི་མོ་ནོ་ཏིང་ངེ་སི་དེ་ལ་ཡོ། ཤེས་རོ། ཐ་མ་དྲིས་ཟེར་ཏེ་གོ་ཤེས་རོ། ཏོ། Let's go now. ཀུའི་གོ་བདག་མེད་འདྲ་ཞིག་གོ་ཧ་གོ། ཀུའི་གོ་བདག་མེད་འདྲ་ཞིག་གོ་ཧ་གོ། ཇུ་ཉི་མ་ཁ་ཉི་མ་སྟོན་དང་མོ་སྟོན་དང་། ཉི་མ་ཁ་གེ་སྟོན་དང་ཉི་མ་ཧེ་མེ་རེ་མེ་སྟོན་དང་། ཀུ་གི་ད་དེ། ཀུ་གི་ད་བདག་མེད་འདྲ་ཞིག་འདི་ག་རེ་འདི་ག་རེ་ཅ་ལག་ར་འདི་unicorn and elements ག་ཉོ་ར། Oh my god. པེན་སིལ་ལ་ཡོད་ཉོ་འདི་གོ། འདི་གོ། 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 སྟོན་དང་ཇུ་རེ་མེ་རེ་མེ་སྟོན་དང་ཇུ་གང་ཚང་མོ་གོ། ས་ལ་ཤོད་དང་། པ་ལ་ང་ཤོད་དང་། ག་ཉོ་ར། ཝའོ། ག་རེ་འདི་ག་རེ། འདི་ག་རེ། ཀུ་ཀི། ཀུ་ཀི་རེད། ཧའི་ཌེན་སིག་བྱས་འདི་ག་རེ། ཆུ་པ་ཆུབ་སུ་ཉོས་སོང་། ཨ་ཌོག་ཕན་ཊ་སི་ཊིག། མ་རེད། ཀུ་ཤུ་བ་དེ་བཏང་ཡོད་ཐང་ཡིན། ཧ། ཀུ་ཤུ་བ་དེ་བཏང་ཡོད། སུ་བ་དེ་རེད། ཀུ་ཤུ། ཀུ་ཤུ་བ་དེ་རེད། མོ་ཡན་ཡ་ང་ལ་ཨའི་པེཌ་བསྟན་དུ་ལ་ལག་ལེ་ར་ཅང་ཁྲེ་མོ་གཉིས་པ་ཁི་ལེ་ང་ལ་ཨའི་པེཌ་བསྟན་པས། ཨའི་པེཌ་བསྟན་པས་ལེ། ཅང་ཁྲེ་མོ་ང་ཁྱོད་ང་ཨའི་པེཌ་བསྟན་ཞིག་གཉིས་པ་ཁི་ལེ་ཡ། རེད་མ་རེད། རེད་མ་རེད་ལེ། ད་དུ། ཨིན་ཇི་བུ་མོ་དེ། ང་གཉིས་བསྟན་པས། ད་ཕན་ཊ་སི་ཊིག་དང་འདི་ག་རེད། ཀུ་ཀི། ཀུ་ཀི་རེད། ཅི་ཨའི་པེཌ་མིན་ཅི་ཨའི་པེཌ་རྒྱ་གར་བཙོང་ས། ཨོ། ཅི་ཨའི་པེཌ་བ་བུལ་བཙོང་ཡིན་ད་ཁ་ཆེ། ཅི་ད་ཀེམ་ནང་པོ་འདུག་ཅི་ཀེམ་ནང་པོ་འདུག་གས། ཨ་ནི་ཁ་ཆེ་ཨའི་པེཌ་མིན་ད་ཨའི་པེཌ་རྒྱ་གར་བ་བུལ་བཙོང་ས། ཝའོ། ཏིན་ད། བའི་ལ། ཡིན་ང་ཅི་ཡོད་བས། ཨ་ནི་འདི་མིང་ག་རེ། ཧ། ག་རེ། གེམ་མིང་ག་རེ་ལེ། ད་དེ་གེམ་མིང་ག་རེ་ལེ། སབ་ཝེ་སར་ཕར་ལེ་ད། འོ་ནི་སྐད་ཆེན་པོ་ཅིག་སབ་ཝེ་སར་ཕར། ཇོ་ལང་གི་ད། ཉི་མ་གོ་ཉི་མ་བལྟས་མ་ཟེར་གི་ཉི་མ་གོ། ཉི་མ་ལེ། ད་མོ་ཉི་མ་ཅི་དང་ཇོ། དགུ་རེ་མི་ཟེར་མི་ཟེར། མོ་ཉི་མ་པྲོ་རེད་ལེ་ད་ནི་ད། ད་དེ་ང་པྲོ་ཡིན་ལེ་ད། ང་པྲོ་ཡིན། ང་པྲོ། ཁྱི་པོ་པོ་རེད། ང་པྲོ་ཡིན་ལེ་ད། པྲོ་ཡིན། ང་པྲོ་ལེ་ནོཊ་པོ། ང་པྲོ་ཡིན་ལེ་ད། ང་པྲོ་ཡིན། ཁྱི་པོ་པོ་རེད་ད་དེ། ཨོ་སི་ཡ་ཞིག་གི། ཨ་མ་མིང་ལ། ཨ་མ་འཇོམས་པ། ཨ་མ་ག་བ། ཨ་མ་འཇོམས་པ་ག་བ། ཨ་མ་འཇོམས་པ་གནམ་གྲུ་ལ་བསྡད། གནམ་གྲུ་བོ་ག་ཅི་བོར་ད། ལས་ཀ་ཞིག་བསྡད། གནམ་གྲུ་ལས་ཀ་ཅི་བོར་འུ་ཡ། ཁྱོད་ལག་པ་སྟོན། ལག་པ་རི་མོ་སུ་བྲིས་སྟོན་ན། ལག་པ་རི་མོ་སྟོན་ད། སུ་བྲིས་སོ། ང་བྲིས། འདི་གོ་ཌརཀ་ཕན་ཊ་སི་འདི་གོ། ང་ཌརཀ་ཕན་ཊ་སི་གོ། ག་འདི་གོ། ཌརཀ་ཕན་ཊ་སི་འདི་ར། འདི་གཅིག་པ་འདི། ང་འདི་གོ་ནག་པོ་འདི་གོ་ནག་པོ་འདི། ཝའོ། ང་འདི་རག་སོང་ཆེ། ང་ལ་འདི་རག་སོང་ཆེ། ད་ང་ལ་ཁ་ཕྱེ་ད་འདི་ཁ་ཕྱེ་ད། ཇོ་མ་ལེ་ཁྱི་ཁ་མ་ཕྱེ་གང་ཚ་པུར་གེ། ཁ་ཕྱེ་ག། ད་ང་ཚོ་འགྲོ་ཡིན་ང་ཚོ་འགྲོ་ཡིན་གེམ་ནང་པོ་ལ་བའི་ལ། ཁ་ཕྱེ་ག་བའི། བའི་ལ། བའི། ཨ་ཝ་ཨ་ཅེ་ནི་མི་མ་ཡོད། ཧེ་ལོ་ཚང་མ་ལོ། ཨ་ནི་བརྙན་ཐུང་ཨེན་ཐམ་པ་ལྟ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཚང་མ་ལོ་ཨ་ནི་ངེས་པར་དུ་ངའི་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གྱིས། ད་ལྟ་ང་འདི་ཡོད་དེ་ངའི་ཞི་མེ་ང་གི་གོ་ལོ་ནང་འདི་ཡོད་ཀ་མ་ནི་པོ་སིང་ནི་དེ་ལ་ཆར་པ་ཡོད་མ་ནི་པ་དུང་ས་མ་ནི་པ་ཆར་དུས་རེད་འདུག་ཆར་པ་ཡོད་ཞིག་ནང་བྱས་འདུག་ཨ་ནི་ཡ་ཚང་མ་ལོ་ང་མ་ནི་པ་ལ་ཡོད་དེ་ཡིན་ནི་ཁ་ར་དེ་འདྲ་ཁ་ར་སྦེལ་ཀོབ་ལ་བརྙན་ཐུང་མང་པོ་ཞིག་ཡོང་། ཚང་མ་དེ་ན་རེ་མེ་རེ་མེ་དེ་ཚང་མ་ལོ་ཨ་ནི་སི་ཊེ་ཊིའུན་ལེན་ཡིན། འདི་མཉམ་དུ་དེ་ན་མ་ནི་པ་ལ་བརྙན་ཐུང་མང་པོ་ད་ང་གསར་པ་བཟོས་པི་ལན་བྱས་ཏེ་ཚང་མ་ལ་བརྙན་ཐུང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་thank you so much ལན་ཡིན། ཚང་མ་ལོ་བའི་གའི། ཚང་མ་ལོ་ཇི་མི་གི་དེ་ནང་མཇལ་ཡོང་བའི་ད། ཕུར་བུ་ཚེ་དབང་ད་ང་འདི་ཐར་ཌི་ཡར་ད་ང་ཕོར་ཐི་ཡར་ཆགས་རེད། དེ་ན་ང་ཁ་སང་རང་མ་ནི་པཱལ་དགེ་བ་ཏ་རིག་1་ལས་དགེ་བ་ཏ་རིག་1་ནས་ང་རང་ང་ཅི་ཕའི་ནལ་ལས་འགོ་བཙུགས་རེད། ད་མ་ནི་པཱལ་ཐོན་གི་རེད། སྐྱིད་པ་ལ་བའི་གའི།